ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་མ་ཞུས་གོང་ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཚོར་འཚམས་འདྲི་ཞུ་རྒྱུ་དང་། ང་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལིའི་ནང་གསར་འགོད་པ་ཚོར་འགྲོ་བ་མིའི་རིན་ཐང་དང་ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་དགོས་པའི་སྐོར་བཀའ་ཕེབས་པ། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཡོ་རོབ་ཁུལ་གྱི་མཛད་འཆར་ལེགས་གྲུབ་ཀྱིས་རྒྱ་གར་ལ་ཕེབས་འབྱོར་བྱུང་འདུག་ཀརྨ་ཞྭ་དམར་རིན་པོ་ཆེ་མཆོག་འཇར་མན་དུ་གློ་བུར་དགོངས་པ་རྫོགས་རྗེས་ད་ཆ་ཐུགས་དམ་གྲོལ་ནས་སྐུ་ཕུང་ཞུགས་འབུལ་བལ་ཡུལ་དུ་ཞུ་འཆར་ཡོད་པ་སོགས་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིའི་ནང་རྟེན་གཞི་གནང་བའི་བླ་མ་ཙོང་ཁ་པའི་ཆོས་ཚོགས་ཀྱིས་གདན་ཞུ་གསོལ་འདེབས་ཞུས་པ་བཞིན། ཕྱི་ཚེས་10ནས་བཟུང་ཉིན་གྲངས་དྲུག་རིང་༸གོང་ས་མཆོག་གིས་ཁུལ་དེར་ཆོས་འབྲེལ་དང་མང་ཚོགས་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་སྐྱོང་གནང་མཛད་རྒྱུ་ཡིན་པའི་ཁོངས་སུ། ཁ་སང་ཕྱི་ཚེས་12ཉིན་ཕོ་མའི་གྲོང་ཁྱེར་དུ་༸གོང་ས་མཆོག་གིས་གསར་འགོད་པ་80ལྷག་ཙམ་ལ་དུས་རྟག་ཏུ་༸གོང་ས་མཆོག་གི་འགྲོ་བ་མིའི་རིན་ཐང་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་གནང་རྒྱུའི་དགོངས་གཞི་ངོ་སྤྲོད་མཛད་པ་དང་འབྲེལ། གསར་འགོད་པ་ཚོར་ནང་སེམས་ཀྱི་ཞི་བདེ་གལ་ཆེ་ཡིན་པའི་སྐོར་བཀའ་འདི་ལྟར་གནང་དོན། I always talk, ultimate source of inner peace, happiness, very much related with human love. འདི་ག་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་པོ་མའི་རི་ཁུལ་གྲོང་གསེབ་ནས་གནས་ཚུལ་བཏང་གནང་བའི་ནང་། ད་རིང་ཕྱི་ཚེས་13ཉིན་ཙོང་ཁ་པ་ཆོས་ཚོགས་ཀྱིས་གོ་སྒྲིག་ཞུས་པའི་གུར་ཆེན་པོའི་ནང་མི་གྲངས་1200ཙམ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནང་ཆོས་ངོ་སྤྲོད་དང་། སྐུ་འདྲ་བཞེངས་དགོས་པའི་དམིགས་ཡུལ་སོགས་ངོ་སྤྲོད་གནང་བ་དང་། སྐུ་ཚད་མི་ཊར་5ཙམ་ཡོད་པའི་སྤྱན་རས་གཟིགས་ཀྱི་སྣང་བརྙན་ལ་རབ་གནས་བཀའ་དྲིན་ཆེ་གནང་མཛད་འདུག་སང་ཉིན་ཕྱི་ཚེས་14ཉིན་ཨི་ཊ་ལིའི་གྲོང་ཁྱེར་ལི་ཝོར་ནོ་ནང་དད་ལྡན་མང་ཚོགས་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་དང་། ཡང་འཕགས་པ་ཐུགས་རྗེ་ཆེན་པོའི་བཀའ་དབང་སྩལ་རྒྱུ་དང་། ཕྱི་ཚེས་15ཉིན་མོ་ཏི་གི་ལ་ནི་ཞེས་པའི་ཚོགས་ཁང་ཆེན་མོའི་ནང་བྱམས་བརྩེའི་སྐོར་མང་ཚོགས་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཀྱི་འདུག་དཔལ་རྒྱལ་བ་ཀརྨ་པ་མཆོག་བདུན་ཕྲག་འདིའི་ནང་ཡོ་རོབ་ཁུལ་བདུན་གཉིས་རིང་གི་ཆོས་འབྲེལ་མཛད་འཆར་ལེགས་གྲུབ་ཀྱིས་རྒྱ་གར་ལ་ཆེད་ཕེབས་གནང་ཡོད་པ་དང་། རྒྱལ་ས་ལྡི་ལིར་ཕེབས་འབྱོར་བྱུང་བའི་སྐབས་སུ་རྒྱལ་བ་ཀརྨ་པ་མཆོག་གི་ཞབས་ཞུ་བ་ཀུན་བཟང་ཆུང་རྒྱལ་པ་ལགས་ཀྱིས་རྒྱ་གར་གྱི་IANS་གསར་ལས་ཁང་ལ་འགྲེལ་བརྗོད་གནང་ཡ་ལ། ཀརྨ་པ་མཆོག་ད་རེས་ཡོ་རོབ་ཁུལ་དུ་ཕེབས་པ་ཐེངས་དང་པོ་དེ་ཡིན་པ་དང་། ད་ཐེངས་ཁུལ་དེ་ནང་དད་ལྡན་ཆོས་ཞུ་བ་ཚོར་གསུང་ཆོས་དང་། ཇིའུ་དང་ཡེ་ཤུའི་ཆོས་ལུགས་ཀྱི་དབུ་ཁྲིད་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་འགྲེལ་བརྗོད་གནང་འདུག་རྒྱལ་བ་ཀརྨ་པ་མཆོག་གིས་གསུང་ཆོས་གནང་བ་དང་ཆབས་ཅིག་གོ་ལའི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་གལ་ཆེ་ཡིན་པའི་སྐོར་ནན་བརྗོད་གནང་བ་མ་ཟད། ས་སྟེང་འདི་བཞིན་འདོད་རྔམ་མེད་པའི་བྱམས་བརྩེའི་འཛམ་གླིང་ཞིག་བསྐྲུན་ཐབས་བྱ་དགོས་པའི་འབོད་སྐུལ་ཡང་གནང་འདུག་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཁོར་ཡུག་བདག་གཅེས་ཀྱི་ཐད་ཚང་མས་འགན་འཁྱེར་དགོས་པའི་སྐོར་བཀའ་སློབ་ལམ་སྟོན་གནང་བའི་སྐབས། འགྲོ་བ་མིའི་རིགས་ཀྱི་དུས་ཡུན་ཐུང་ངུའི་ཁེ་ཕན་སྒྲུབ་ཐབས་སུ་རང་ཉིད་འཚོ་གནས་བྱེད་སའི་འཛམ་གླིང་ལ་བཀོལ་སྤྱོད་བཤུ་གཞོག་ཚད་ལས་བརྒལ་བ་གཏོང་རྒྱུ་མིན་པའི་དྲན་སྐུལ་ཡང་གནང་ཡོད་ཅིང་། ཀརྨ་པ་མཆོག་ཟླ་བ་སྔོན་མའི་ཚེས་25ཉིན་བཞུགས་གནས་རྡ་རམ་ས་ལ་ནས་འཇར་མ་ནི་ཕྱོགས་སུ་ཕེབས་ཐོན་གནང་ནས་ཁུལ་དེར་བདུན་ཕྲག་གཉིས་ལྷག་བཞུགས་ཞག་གནང་ཡོད་པ་རེད། ཀརྨ་ཞྭ་དམར་པ་སྐུ་ཕྲེང་14པ་མི་ཕམ་ཆོས་ཀྱི་བློ་གྲོས་རིན་པོ་ཆེ་མཆོག་བདུན་ཕྲག་འདིའི་ཚེས་11ཉིན་འཇར་མ་ནི་ཁུལ་ཆོས་ཚོགས་སུ་གློ་བུར་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་མ་ཐག་ཁ་སང་ཕྱི་ཚེས་12ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་བཀའ་དགོངས་ལྟར། འབྲས་ལྗོངས་ཁུལ་གྱི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་སྐྱབས་རྗེ་དགོན་གཞི་རྒྱལ་ཚབ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་གདན་སའི་བླ་སྤྲུལ་འདུས་མང་ཡོངས་ནས་པག་ཤི་བླ་སྒྲུབ་ཀྱི་ཆོ་གའི་སྒོ་ནས་དགོངས་རྫོགས་ཀྱི་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུས་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་སྒང་ཏོག་ཁུལ་གྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་གནང་འདུག་དེ་བཞིན་དམ་པ་དེའི་སྐུ་མཆེད་བགྲེས་པ་འཇིགས་མེད་རིན་པོ་ཆེ་མཆོག་གིས་འཇར་མ་ནི་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། ཞྭ་དམར་རིན་པོ་ཆེ་མཆོག་གི་དབུའི་ཀླད་རྩར་སྐུ་ཁྲག་མ་རྒྱུ་བར་གློ་བུར་དགོངས་པ་རྫོགས་པའི་རྗེས་ཐུགས་དམ་ལ་བཞུགས་ཡོད་པ་དང་། ཐུགས་དམ་གྲོལ་མཚམས་ཞལ་སློབ་ཚོའི་ཐུགས་འདོད་གཞིར་བཟུང་ཞྭ་དམར་རིན་པོ་ཆེའི་སྐུ་ཕུང་ལྡི་ལིར་ཆོས་ཚོགས་སུ་ཉིན་ཤས་སློབ་མ་ཚོར་མཇལ་ཁ་བཏང་གནང་བའི་རྗེས་སུ་བལ་ཡུལ་དུ་གདན་ཞུས་ཀྱིས་སྐུ་ཕུང་ཞུགས་འབུལ་ཞུ་ཕྱོགས་ཀྱི་སྐོར་འབྲེལ་ཡོད་རྣམས་དང་བཀའ་མོལ་གནང་བཞིན་ཡོད་པའི་སྐོར་གསུང་གི་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་གནང་བའི་སྤྱི་འཐུས་ཚོགས་ཆུང་ཞིག་ཡོ་རོབ་རྒྱལ་ཁབ་ཁག་ཅིག་གི་ནང་ཞུ་གཏུག་གནང་མུས་ལྟར། ཚོགས་གཞོན་མཆོག་ལ་འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་གནས་འདྲི་ཞུས་པའི་གསར་འགྱུར་དེ་སྤྱན་འབུལ་ཞུ་གི་ཡིན། དྲ་བརྙན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་སྤྱི་འཐུས་ཚོགས་གཞོན་མི་རྗེ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་སྣེ་ཁྲིད་བོད་དོན་ཞུ་སྦྱོར་ཚོགས་ཆུང་ཤར་ཡོ་རོབ་ཀྱི་ཨིས་ཏོ་ནི་ཡ། པོ་ལན། སི་ལོ་ཝ་ཁ། ཅེཀ་སྤྱི་མཐུན་རྒྱལ་ཁབ། དབུས་ཡོ་རོབ་ཀྱི་སྦེལ་ཇམ། ཨོ་སི་ཊི་རི་ཡ། སུད་སི་བཅས་ཀྱི་ནང་སྐོར་སྐྱོད་ཀྱིས་གྲོས་ཚོགས་ཀྱི་འཐུས་མིས་མཚོན་པའི་འབྲེལ་ཡོད་དབུ་ཁྲིད་རྣམས་མཇལ་འཕྲད་ཀྱིས་བོད་ནང་མུ་མཐུད་དཀའ་ངལ་ཡོད་པའི་གནས་ལུགས་གསལ་བཤད་དང་། བོད་དོན་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་དགོས་པའི་རེ་སྐུལ་གནང་བ་བརྒྱུད། ཚང་མས་ད་མུས་བཞིན་རྒྱབ་སྐྱོར་ཞུ་རྒྱུའི་ཞལ་བཞེས་མཛད་ཡོད་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་བཀའ་འདྲི་ཞུ་ཡས་དེ། བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་བཀའ་འདྲི་ཞུ་ཡས་དེ། ད་རེས་དེ་སྦེལ་ཇམ་ནས་དབུ་འཛུགས་གནང་། གཙོ་བོ་ཤར་ཡུ་རོབ་མངའ་ཁུལ་ནས་ཚུར་དབུ་འཛུགས་གནང་ནས། མཁན་པོ་མཆོག་གིས་སྣེ་ཁྲིད་གནང་པའི་སྤྱི་འཐུས་རྣམ་པ་ཚོ། གཙོ་བོ་གཅིག་དང་། བོད་ནང་ད་ལྟའི་ཛ་དྲག་གི་གནས་སྟངས་བྱས། ཨ་ནི་དེ་མ་འོངས་རྒྱབ་སྐྱོར་གནང་ཡ་དེ་འདྲའི་ད་གཞོན་སྐྱོར་སྙན་ཞུ་ཞུ་དགོས་རེད་པས། ཞུ་འབོད་ཞུ་དགོས་རེད་པས། དེ་འདྲ་ཆབས་ཅིག་ཏུ་ཤར་ཡོ་རོབ་ཞུ་རྒྱུ་གནང་འདུག་ཨང་། དེ་འདྲ་བྱུང་ན་ཡིན་ཙང་ཞུ་འབོད་གནང་ཡ་ད་དམིགས་ཡུལ་རེད་དེ། བོད་དོན་ལ་རྒྱབ་སྐྱོར་གནང་ཡ་དེ་ཡིན་ཙང་དེའི་སྒང་ལ་ག་འདྲ་བྱུང་སོང་ངས། ད་ཤར་ཡོ་རོབ་ཀྱི་གནས་སྟངས་དེ་ད་དེ་སྔོན་གྱི་ཁོ་རང་ཚོ་དམར་ཤོག་གི་འོག་ལ་གནས་ཟིན་པ་གཅིག་དང་། དེ་འདྲ་གི་ཉམས་མྱོང་ད་ད་ལྟ་གི་བོད་ནང་གི་ཛ་དྲག་གནས་སྟངས་ནང་བཞིན་དཀའ་སྡུག་མྱོང་མྱོང་མཁན་ཅིག་དེ་ད་བོད་དོན་ཐོག་ལ་རང་བཞིན་གྱི་རྒྱབ་སྐྱོར་ཅིག་ཡོང་གི་ཡོད་པའི་གི་ང་ཚོ་རེ་བ་རྒྱག་ཡོད་རེད། དེ་བརྗོད་པ་གཞིར་བཟུང་གི་ད་ང་ཚོ་དངོས་སུ་བཅར་ནས་མཛད་སྒོ་དེ་ཚོ་ནང་བཅར་དགོས་དེ་གཙོ་བོ་ང་ཚོ་གྲོས་ཚོགས་ཀྱི་འཐུས་མི་བྱས། ཨ་ནི་ཡུ་རོབ་ཀྱི་མཐུན་ཚོགས་ཀྱི་གྲོས་ཚོགས་ཀྱི་འཐུས་མི་བྱས། ཨ་ནི་དེ་གཞིར་བཟུང་གི་ང་ཚོ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་བྱས། ཨ་ནི་དེ་འདྲའི་མཇལ་འཕྲད་གནང་འོང་དུས་ཁོང་རྣམ་པ་གི་ཐོག་ནས་བོད་དོན་གྱི་ཐོག་ལ་སེམས་ཁུར་ཤུགས་ཆེན་པོ་འདུག་ལྷག་པར་དུ་ད་མཛད་སྒོ་དེ་ཚོ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བསྡད་དེ་ཐུན་མོང་མ་ཡིན་པའི་ཁོ་རང་ཚོ་བོད་དོན་གྱི་གོ་རྟོགས་ཡག་པོ་འདུག་ཨ་ནི་ང་ཚོ་དངོས་སུ་སླེབས་དགོས་དེ་ཁོ་རང་ཚོ་ལ་ཚོར་སྣང་མ་འདྲ་བ་ཞེ་དྲག་འདུག་དེ་འདི་ཡིན་དང་ཡིན་ཁོ་རང་ཚོ་ས་གནས་ཀྱི་ད་གནས་ཡུལ་སོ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 ་གི་གཞུང་ཡིན་ན་འདྲ། དེ་ག་ནང་བཞིན་ཡུ་རོབ་མཐུན་ཚོགས་ནང་ལོགས་ལ་ཡིན་ན་ཡང་བོད་དོན་གྱི་ཕྱོགས་ལ་ཨ་ནི་རྒྱབ་སྐྱོར་ཡོང་ཐབས་ལ་ཁོ་ཚོ་ཤུགས་ཆེན་པོ་རྒྱག་གི་ཡིན་ཟེར་ནས་དེ་འདྲའི་ཞལ་བཞེས་གནང་གི་འདུག་ཨ་ནི་དེ་བཅར་འདྲི་གོ་སྐབས་གནང་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། སྤྱི་འཐུས་ཚོགས་གཞོན་བཞུགས་ཡུལ་མགྲོན་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཆབ་སྲིད་བཙོན་པ་གངས་བུ་གཡུ་འབུམ་ལགས་མི་ལོ་5འི་རྗེས་བཙོན་གྲོལ་བྱུང་བར་ས་གནས་བོད་མིས་ཕེབས་བསུ་རྒྱ་ཆེན་པོ་བྱེད་འཆར་ཐོག་བཀག་སྡོམ་བྱས་འདུག་དེ་ཡང་མགོ་ལོག་འཇིགས་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུང་ཡག་ལ། བོད་ཀྱི་ཆབ་སྲིད་བཙོན་པ་གངས་བུ་གཡུ་འབུམ་ལགས་སྔ་ཕྱིར་མི་ལོ་5ཙམ་རིང་རྒྱ་ནག་གིས་བཙོན་འཇུག་བྱས་པའི་རྗེས། སྤྱི་ཟླ་6པའི་ཚེས་12ཉིན་མི་ཉག་ཕྱོགས་ཀྱི་བཙོན་ཁང་ཞིག་ནས་བཙོན་གྲོལ་བཏང་ཡོད་པ་དང་། ད་རིང་ཕྱི་ཚེས་13ཉིན་ཁོང་ཕྱིར་ཕ་ཡུལ་གསེར་རྟ་རྫོང་བཀོད་ཚ་སྡེ་བར་རང་ཁྱིམ་དུ་འབྱོར་གནང་བའི་སྐབས། ས་གནས་བོད་མི་ཚོས་བཀོད་ཚ་སྡེ་བའི་མདུན་ཐང་དུ་གུར་བརྒྱབ་ནས་རླངས་འཁོར་རུ་སྟར་བསྒྲིགས་ཏེ་སྣེ་ལེན་བྱས་པ་དང་། རྟེན་འབྲེལ་གྱི་ཁ་བཏགས་བཏང་བ་སོགས་གནང་ཡོད་པ་དང་། ཁོང་ལ་བོད་མིའི་བདེན་དོན་འཐབ་རྩོད་པ་ཞེས་ཆེ་བསྟོད་གནང་སྟེ་གསོལ་སྟོན་ཡང་བཤམས་འདུག་འོན་ཀྱང་མགོ་ལོག་འཇིགས་མེད་ལགས་ཀྱིས་གསུངས་ན། དང་ཐོག་བོད་མི་ཚོས་གསེར་རྟ་རྫོང་ཐོག་དང་གནས་རི་དམ་ཅན་སོགས་ནས་ཕེབས་བསུ་རྒྱ་ཆེན་ཞུ་རྒྱུའི་འཆར་གཞི་ཡོངས་སུ་འཐེན་པ་ཡིན་ཡང་། གསེར་རྟ་རྫོང་རྒྱ་ནག་གི་ཉེན་རྟོག་ཚན་པས་དེ་ལྟར་བྱེད་མི་ཆོག་པའི་བཙན་བཀའ་བཏང་ནས་བཀག་སྡོམ་བྱས་འདུག་ད་ལྟའི་ཆར་གངས་བུ་གཡུ་འབུམ་ལགས་ཀྱི་ཞིབ་ཕྲའི་གནས་ཚུལ་དང་སྐུ་གཟུགས་ཀྱི་གནས་སྟངས་སོགས་གནས་སྐབས་གནས་ཚུལ་གསལ་པོ་མི་འདུག་ཁ་སང་ཕྱི་ཚེས་12ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་ཨ་རིའི་མངའ་སྡེ་མེ་ས་ཅུ་སེཊ་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་གྱིས་ཨ་རིའི་དཔོན་རིགས་དང་མི་སེར། དེ་བཞིན་གསར་འགོད་པ་སོགས་བཀག་འགོག་མེད་པར་བོད་ནང་འགྲོ་སྐྱོད་ཆོག་པ་བཟོ་རྒྱུར་དམིགས་པའི་ཁྲིམས་གཞིའི་གྲོས་འཆར་ཞིག་བཏོན་གནང་འདུག་དེ་ཡང་ཁྲིམས་གཞིའི་གྲོས་འཆར་ཨང་HR4851ཞེས་པའི་ནང་། རྒྱ་ནག་གི་དཔོན་རིགས་དང་མི་སེར་རྣམས་ཨ་རིའི་ས་གནས་གང་སར་འགོག་རྐྱེན་མེད་པར་བསྐྱོད་སྡོད་ཆོག་གི་ཡོད་ཀྱང་། དེའི་ལྡོག་ཕྱོགས་སུ་རྒྱ་ནག་གཞུང་གིས་ཕྱི་མི་བོད་ནང་བསྐྱོད་རྒྱུར་རྒྱ་ནག་གི་ས་ཁུལ་གཞན་ཚང་མ་ལས་དམ་དྲག་བཀག་སྡོམ་ཆེ་བ་བྱེད་བཞིན་པའི་རྐྱེན་གྱིས། བོད་དང་བོད་མི་རྣམས་འཛམ་གླིང་ཡུལ་གྲུ་གཞན་དང་ཁ་བྲལ་ནས་སྡོད་དགོས་ཀྱི་ཡོད་པ་མ་ཟད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡང་རྟོག་ཞིབ་མི་ཐུབ་པ་ཆགས་ཀྱི་ཡོད་པར་བརྟེན། ཕྱིན་ཆད་རྒྱ་ནག་གཞུང་གིས་ཨ་རིའི་དཔོན་རིགས་དང་མི་སེར། དེ་བཞིན་གསར་འགོད་པ་སོགས་འགོག་རྐྱེན་མེད་པར་བོད་ནང་བསྐྱོད་སྡོད་ཆོག་པ་བཟོ་དགོས་པ་དང་། དེ་ལྟར་མ་བྱས་ཚེ་བོད་ནང་བསྐྱོད་སྡོད་མི་ཆོག་པའི་དམ་དྲག་བྱེད་མཁན་རྒྱ་མིའི་འགོ་ཁྲིད་ཚོ་ཀྱང་ཨ་རིའི་ནང་ཡོང་མི་ཆོག་པ་བཟོ་རྒྱུའི་ཆེད་ཡིན་ཅེས་དང་། ཡང་ཁྲིམས་གཞིའི་གྲོས་འཆར་འདི་ལྟ་བུ་ཞིག་འདོན་དགོས་པའི་དམིགས་ཡུལ་གཙོ་བོ་ནི་རྒྱལ་ཁབ་གཉིས་དབར་ཕན་ཚུན་འགྲུལ་སྐྱོད་ཉུང་དུ་གཏོང་རྒྱུའི་ཆེད་མིན་པར། བོད་དེ་ཕྱི་ཕྱོགས་སུ་སྒོ་མོ་ཕྱེ་སྟེ་ཨ་རིའི་མི་མང་ཚོས་བོད་ཀྱི་ས་མཐོའི་མཛེས་སྡུག་ལྡན་པའི་ཡུལ་ལྗོངས་ལྟ་ཐུབ་པ་དང་། དེ་བཞིན་བོད་མི་དང་བོད་ཀྱི་རིག་གཞུང་སོགས་ཨ་རིའི་མི་མང་གིས་ཤེས་ཐུབ་པའི་ཆེད་དུ་དམིགས་པ་ཡིན་ཅེས་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་གྱིས་འདི་ག་རླུང་འཕྲིན་ཁང་ལ་ཞལ་པར་གྱི་ཐོག་ནས་གསུངས་ཀྱིས། ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་རྒྱ་ནག་གཞུང་ལ་གོང་ས་ཏཱ་ལའི་བླ་མའམ་ཡང་ན་གོང་ས་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་གནང་དགོས་པའི་རེ་འདུན་བཏོན་གནང་ཡོད་པ་རེད། ཚེས་6ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་མེ་རི་ཧར་ཕ་ཡིས་གསར་འགོད་ལྷན་ཚོགས་ཀྱི་ཐོག་བོད་ཀྱི་ས་ཁུལ་ཁག་ཏུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞན་པོ་ཡོད་པ་དེར་ཨ་རིས་སེམས་འཚབ་གནང་གི་ཡོད་པ་དང་། ཨ་རི་གཞུང་ནས་རྒྱ་ནག་གཞུང་ལ་གོང་ས་ཏཱ་ལའི་བླ་མ་མཆོག་གམ་ཡང་ན་ཁོང་གི་སྐུ་ཚབ་དང་ལྷན་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་དོན་སྙིང་ལྡན་པའི་གྲོས་མོལ་གནང་དགོས་པའི་རེ་འདུན་གནང་འདུག་ཨ་རིའི་མགྲིན་ཚབ་མས་ལྷ་སར་ཨ་རིའི་གཞུང་ཚབ་ཡན་ལག་འཛུགས་རྒྱུར་འབད་བརྩོན་མུ་མཐུད་གནང་རྒྱུ་དང་། ཨ་རིའི་གཞུང་ཚབ་ཁང་གི་འབྲེལ་ཡོད་ལས་བྱེད་པ་བོད་ཁུལ་དུ་བསྐྱོད་ནས་གནས་སྟངས་རྟོག་ཞིབ་གནང་རྒྱུའི་ཆོག་མཆན་སྤྲོད་དགོས་རྒྱུའི་རེ་འདུན་རྒྱ་ནག་གཞུང་ལ་གནང་གི་ཡོད་ཅེས་གསུངས་བཞག་ ཡང་ཉིན་དེར་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧོང་ལི་ཡིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་དང་མཉམ་དུ་གྲོས་མོལ་བྱེད་འདོད་མེད་པ་གསལ་སྟོན་དང་འབྲེལ། ཁོང་གིས་ཏཱ་ལའི་བླ་མ་སྐུ་སྒེར་གྱི་གནད་དོན་ཐད་ཏཱ་ལའི་བླ་མའི་སྐུ་ཚབ་དང་ལྷན་དུ་གྲོས་མོལ་བྱ་རྒྱུའི་སྒོ་ཕྱེ་ཡོད་ཞེས་རྒྱ་ནག་གཞུང་གི་ལངས་ཕྱོགས་བསྐྱར་བརྗོད་བྱས་འདུག། ད་རིང་ནས་ས་ག་ཟླ་བ་འདིའི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་མཛད་པ་གསུམ་འཛོམས་ཀྱི་དུས་ཆེན་ཁྱད་པར་ཅན་ནམ་འབུམ་འགྱུར་ཟླ་བའི་ཚེས་15་འཁེལ་གྱི་ཡོད་པ་ལྟར། བོད་མི་ཚོར་ད་རིང་གི་ཉིན་མོ་དེ་ནི་ཧ་ཅང་གི་རྩ་ཆེ་བའི་ཆོས་ཕྱོགས་ཀྱི་དུས་ཆེན་ཞིག་ཡིན་དུས། བོད་མི་གནས་འཁོད་ས་གནས་ཁག་ཚང་མའི་ནང་ཆོས་ཕྱོགས་ཀྱི་བྱེད་སྒོ་འདྲ་མིན་སྤེལ་བཞིན་ཡོད་པ་རེད། ད་རང་བོད་ཚེས་15་ཐོ་རངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ནས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐེག་ཆེན་གསོ་སྦྱོང་གི་ཆོས་བཤད་དང་སྦྲགས་སྡོམ་པ་འབོགས་ཆོག་གནང་འདུག་པ་དང་། ཡང་ས་ག་ཟླ་བའི་དུས་ཆེན་དང་སྟབས་བསྟུན་རྡ་སྟེང་བོད་ཁྱིམ་སློབ་གྲྭའི་དགེ་ལས་སློབ་ཕྲུག་ཚོས་རྒྱལ་བའི་བཀའ་འགྱུར་བདག་སྒྲོག་དང་ཆབས་ཅིག་གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་། བོད་རྩ་དོན་གྱི་ཆེད་དུ་རང་སྲོག་དོར་བ་རྣམས་ཀྱི་ཆེད་དུ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ད་ག་ནང་བཞིན་ལྡི་ལིར་ཡོད་པའི་བོད་མི་རྣམས་ཀྱིས་ས་གནས་ཀྱི་རྒྱ་གར་ཡུལ་མི་ཚོར་སྦྱིན་པ་རྒྱ་ཆེ་བཏང་གནང་བཞག། ཡང་ས་ག་ཟླ་བའི་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་ཚོས་སྨྱུང་གནས་དཀར་པོ་ཚོགས་གནང་ཡོད་པ་དང་། སུད་སི་རི་ཀོན་ཆོས་འཁོར་དགོན་དུ་ས་ག་ཟླ་བ་སྲུང་བརྩི་ཞུས་གནང་བ་བཞིན། འདི་ག་རྒྱལ་སའི་ཁུལ་དུ་ཡང་ད་རིང་དགོང་དྲོ་ས་གནས་བོད་མི་ཚོས་ཞལ་འདོན་ཚོགས་གནང་གི་ཡོད་པ་རེད། མཚམས་འདིར་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་།